རྒྱ་སྒོར་མ་ཟིན་ད། Welcome back to རྒྱ་སྒོར་མ། ཡ་ཡ། Welcome back to my channel. བེ་ཊི་རི་ཡང་ཕུལ་རེད་ད། ད་ཅེག་བྱེད་ད་ཅེག་བྱེད་ད་ཡིན་ད། Welcome back to my channel. Welcome back to ཨ་མ་བསྟན་བཟང་ཅེ་ནལ། ལག་པ་ག་ཅིག་ག་གེ་ཅེ་ནལ་གོ་དུས་པ་རོ་བཏང་། ཨོ་ཨ་མ། ལ། ཡ་ད་ཡིན་ད་ཡ་གོ་རེད་ད། ཅེ་ངེས་སོང་། Welcome back to ཨ་མ་བསྟན་བཟང་ཅེ་ནལ། ད་ཁྱོད་ཅིག་ག་འདྲ་ག་འདྲ་ལ་ཐུག་བཏང་ཤེས། Welcome back to ཨ་མ་བསྟན་བཟང་ཅེ་ནལ། ད་ཁྱོད་ཚོས་ཤེས། ཡ་དེ་ཆེ་ནུས་འདྲ་ཤེས་ད་ནུས་འདྲ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཨ་མ་བསྟན་བཟང་ཅེ་ནལ། དེ་ལྟ་ཉེས་ད་ལྟ་ཉེས་རྒྱབ་ད། Welcome back. ད་དེ་ལ་ད་ཁོ་ཚོ་ཆུ་ཚོད་7་དང་ཕྱེད་ཀ་ནས་བྱས་ར། ཨ་ནི་ཁོ་ཚོ་གི་འཛིན་གྲྭ་འགྲོ་དེ་འདུག་བྱས་ནས་རང་སྦྱོང་དང་ཚང་མ་བྱས། ཨ་འདི་རྗེས་ལ་ཁོ་ཚོ་འཛིན་གྲྭ་འགོ་བཙུགས་གོ་ར། འདི་ནས་3་དང་ཕྱེད་ཀ་ལ་འཛིན་གྲྭ་གྲོལ་གོ་རེད། ཨ་ནི་3་དང་ཕྱེད་ཀ་ནས་ཆུ་ཚོད་5་བར་དུ་ཨ་ནི་ཁོ་ཚོ་ཀམ་པུ་ཊར་ཡོད་རེད། ངས་ཁྱེད་ཚོ་སྟོན་གོ། ད་ཀམ་པུ་ཊར་འཛིན་ཡིན་ག་ཚོད་དུ་ད། དེ་ད་ཁོང་ཚོ་ཆུ་ཚོད་3་དང་ཕྱེད་ཀ་ནས་ཆུ་ཚོད་5་བར་དུ་ཀམ་པུ་ཊར་ཡོད་རེད། ད་ཁོ་རང་ཚོ་འདོད་པ་དང་ཨིན་ཊར་ནེཊ་ཡོད་པ་རེད་དེ་ལ། ད་ཁོ་རང་ཚོ་སློབ་སྦྱོང་དང་འབྲེལ་བ་ཡོད་རྒྱུ་དང་འདྲེ། ཁོ་ཚོ་ད་ཡིན་ལྷོད་ལྷོད་བྱས་ནས། ཁ་ཤས་དེ་འདི་ག་ལ་བསྡད་ར་སོབ་སོབ་བྱས་ནས། འདས་བསྡད་ཀྱི་རེད་ཁོ་ཚོ་དེ། མཐུན་རྐྱེན་འདི་འདྲ་ཡག་པོ་སྦྱར་བཞག་ད་ཕྲུ་གུ་ཚོར། ཨ་ནི་རྩེ་དུས་ཁྱེད་རང་ཚོ་ག་འདྲ་ཞིག་རྩེ་བོར་ཚང་མ་དེ་རིང་ཁྱོད་རྩེ་སང་ཉིན་ཁྱོད་རྩེ་འདྲ་བྱེད་དགོས་རེད། ཨ་ལས་ཁོ་རང་ཚོ་ཁོ་རང་ཚོ་ཊརན་ཝའི་སི་བྱེད་དགོས་ཟེར་བཤད་ཟེར་ཏེ། ཀམ་པུ་ཊར། ཀྱུ་དེ་ཀམ་པུ་ཊར་བཙུགས་ནས། ཁྱེད་ཚོ་བེ་ཆི་ལ་ཀམ་པུ་ཊར་གསར་པ་བཙུགས་ནས་དེ་ཧོ་སི་ཊེལ་དེ་ཚོ་སྐྱིད་པོ་འགྲོ་ཟེར་ཨ། མར་བལ་འགྲོ་སྟེང་འོ་མ་ལེན་ག་འགྲོ་བས། འགྲོ་ཟེར། ང་ཚོ་བ་ཕྱུགས་འོ་མ་ཉི་མ་རྟག་པར་ཞིག་ཡོད་ར། ད་ང་ཚོ་ཁྱིམ་ཚང་མང་པོ་ཅིག་ད་ལྟ་ཡོད་མ་ར་ནོར་འདི་གི་ཨ་ནི། ཉི་མ་རྟག་པར་བྱས་ནས་ང་ཚོ་ལ་ཨ་ནི་ད་ང་ཚོ་ལ་ནི་ཕྲུ་གུ་དེ་ཚོ་ལ་ནི་བ་ཕྱུགས་འོ་མ་དགོས་རེད། ཨ་ནི་བུ་ཁ་ཤས་ཤིག་དེ། བུ་དེ་འདི་ཡིན་ས་རེད། ཕལ་ཆེར་འདུག་སྟ་ར་འཛིན་གྲྭ་དགུ་པ་བུ་གསུམ་བཞི་ཅིག་ལྷག་འདུག་ཁོ་ཚོ་ཡིན་ས་རེད། ཨ་ནི་ངེད་ཀྱི་ཁྱེད་ཚོ་རྗེས་ལ་ང་ཚོ་སློབ་གྲྭ་ནང་ལ་ཨ་ནི་བ་ཕྱུགས་ཁང་ཡོད་རེད། བ་ཕྱུགས་ཕྱུགས་གསོ་ཁང་ཡིན་ཅིག་ལ་ཡོད་ད། འོ་དེ་ཡོད་རེད། ཨ་ནི་ཁྱེད་ཚོ་སྟོན་ཆོག་ད་ལྟ་ངེད་ཀྱི་དེ་ལ་ཨ་ལུ་བཙུགས་བཞག་ཡོད་ར། ད་རེས་ང་ཚོ་དགོང་དག་ཁ་ལག་ཨ་ལུ་ཏར་ཀ་ལི་དང་ཨ་ནི་འབྲི་མོག་ཡིན་ར། ཨ་ལུ་བཙུགས་བཞག་ཡོད་དེ། བ་ཕྱུགས་འོ་མ། བ་ཕྱུགས་འོ་མ་དེ་ང་ཚོ་སྦལ་ཏི་འདི་གང་དང་དེ་ད་འདོད་འདི་གང་ཡོད་དེ། ཞོགས་པ་བྱས་ཨ་ནི་དགོང་དག་བ་ཕྱུགས་རང་ག་ཅིག་འོ་མ་དེ་སྐོར་ཁ་བཅུ་སྤེལ་བ་དེ། དོ། ད་འདི་གང་ཚ་ད་ད་ལྟ་དགོང་དག་ཁོ་ཚོ་རང་སྦྱོང་དང་ཚང་མ་ཚར་ཚར་བའི་རྗེས་ལ་གཅིག་ད་ལྟ་དགོང་དག་གཏོང་གི་རེད། གཅིག་ང་ཚོ་ཞོགས་པ་ཇ་མངར་མོ་བཟོས་བཞག་ཡོད་ཨ། ནི་སྔ་དགོང་གཉིས་ཀ་ཡང་བ་ཕྱུགས་འོ་མ་གཏོང་གི་ཡོད་མ་རེད། ཡང་འོ་མ་མང་པོ་གཏོང་ག་ཅིག་ད་མཁྲིས་པ་རྒྱག་ཅིག་དཔེ་ཟ་ར་ངས་ཁ་ཅིག་གི་ལ་ན་ཨ་ནི། ཞོགས་པ་རེ་ང་ལ་ངེད་ཀྱིས་འདི་བྱེད་ཀྱི་ཡོད་ཁོ་ཚོ་ལ་ར། སྐབས་རེ་ག་རེ་ཟ། ཞོགས་པ་འོ་མ་བཏུང་། སྐབས་རེ་དགོང་དག་ཇ་མངར་མོ་བཏུང་། སྐབས་རེ་དགོང་དག་འོ་མ་བཏུང་། ཨེ་འདྲ་ཡོད། ཨེ་འདྲ་འགྲོ་བྱེད་ཀྱི་ཡོད། ཨ་ནི་སྤྱིར་བཏང་ནས་ཁྱིམ་ཚང་ཡོད་ན་ར། ཨལ་ཊར་ནེཊ་ཌེ་ཉི་མ་གཅིག་ཆད་ནས་ཉི་མ་གཉིས་པ་དེ་ལ་འོ་མ་རག་གོ་ར། ཁྱིམ་ཚང་ཕྲུ་གུ་དེ་ཚོ་ལ་ར། ད་ད་ལྟ་ཁྱིམ་ཚང་མང་པོ་ཅིག་མེད་དུས་ཙམ་པ་ལ་ཨ་ནི་ཧོ་སི་ཊེལ་དང་དེ་ངས་དེ་ཚོ་ཅིག་ཡོད་ར། ཁྱིམ་ཚང་ཚང་མ་ལ་འོ་མ་ཉི་མ་རྟག་ཤ་ཡོད་རེད་ལེ། ད་ཡིན་ཁྱེད་རང་ཚོ་བ་ཕྱུགས་ཕྱུགས་གསོ་ཁང་ལ་ཁྲིད་དགོས་ལོ། ང་ཚོ་ག་ཅི། ག་རྫོང་སར་འགྲོ་ཡིན་པས། ཆོག་ཨ་ལེ། མིག་ལ་ཡོད་རེད་དགོང་དག་ཨ་ལེ་ཁྱོད་ལ་ཨེ། ཡ་ཨ་ནི་ཁྱེད་ཚོ་ལ་ང་ཚོ་སློབ་གྲྭ་གི་བ་ཕྱུགས་ཁང་སྟོན་དགོས་ལོ། ད་ད་ལྟ་བར་དུ་ཅེས་སྟོན་ཡོད་མ་རེད། ད་ངས་འདུག་སེ་བྱས་ནས་ཁྱེད་ཚོ་ཁྲིད་དགོས། ད་འདི་Children's Park། ང་ཚོ་ཅིག་Children's Park ད་བུ་མོ་རྒན་པ་དེ་ད་ལྟ་སྟོང་པ་ར་ཆུ་ཚོད་1་དང་ཕྱེད་ཀ་ས་དེ། སི་སི་ནས་ཨ་ལུ་བག་ལེབ་དང་ཤ་བག་ལེབ་འདི་བཙོང་ག་སླེབས་བསྡད་རེད། ངས་སྟོན་གོ་ལོ་ག་རེ་བཙོང་ག་ཁྱེར། चंदा जी क्या लेके आए हैं? चिकन चावल। कहाँ है, दिखा दो। चिकन चावल, चिकन दे। चिकन དང་ཡེ། མོ་ངས་ཅི་ངོ་མ་འདི་རེད། दे राइस। ओ, खाने वाला खत्म भी होने वाला है। ये क्या? परांठा, परांठा भी खत्म हो गया। परांठा भी इतना खत्म ཆགས་འགྲོ་འདུག་དེ། वाओ, तो चार परांठा बचा है। མོ་རང་ཉ་ཅི་འདི་རེད། ངོ་མ་Instagram ནས་ང་གཉིས་འདུག་སེ་བྱས་ནས་friend ཆགས་ཀྱི་ཡོད་རེད། है ना? दे, कुछ बोलो तो। मेरा सब्सक्राइबर लोग को बोलो तो, हाय बोलो पहले। हाय। तेंजिंग है, tashi delek. इसके थ्रू मैं यहाँ पे आया। Thank you so much. ཨ་ཅིག་བྱེད་ད་འོ་ར་ལས་ཀ་ས་ཚང་ཡི་ག་ཧུར་ཐག་པུར་ཐག་ལས་ཀ་བྱེད་ཀྱི་འདུག་ར། अच्छा है ना? हाँ, बहुत अच्छा है। मोटा भी हो गया तुम यहाँ बैठ के। धंधा पता नहीं कैसा चल रहा है, मोटा तो हो गया खूब। मोटा हो गया। हाँ, ठीक है, मैं ऐसे ही दिखा रहा हूँ ना। अभी लड़की लोग कैसा कैसा बैठा है। तीन चार लड़की तो यहाँ झूला खेल रही, इतना छोटे छोटे नन्हे मुन्नी लोग देखो। क्लास་10का बच्ची लोग, छोटा बच्ची। अच्छा, बोर्ड एग्जाम भी देने वाला है, अभी माइंड थोड़ा फ्रेश कर रहे हैं या अभी ब्रेक टाइम है। 15तारीख से पेपर है। फिर་15तारीख को पेपर है। हाँ, ད་ངས་ཁྱེད་ཚོ་ར། ག་རེ་ཟ། བ་ཕྱུགས་ཀྱི་ཕ་གི་ལ་ཁྲིད་འོ་ལོ། འདུག་སེ་འགྲོ་ར། བ་ཕྱུགས་དཔེ་ཡག་པོ་ཡོད་དོ། འོ་མ་ཡ་ཡག་པོ་ཡོད་ད་ང་ཚོ། ད་སོང་འདིར་ད་དེ་འདུག་སེ་ར། ད་འདི་འདིར་དེ། དེ། འདི་བ་དེ་མོ་ཊ་སི་རི་མོ་ཊ་སི་རི། མོ་ཊ་སི་རི་བྱས་ནི་གང་འདི་འདིར་དེ། གང་འདི་སི་སི། སི་སི་རེད་སི་སི། ད་ལྟ་རྒྱ་གར་སྐྱེ་དམན་ཞིག་ཐུག་ས་མོ་གི་སི་སི་འདི་དེ་ལས་བྱེད་གཅིག་པུ་བྱེད་འདུག་ད། ད་ང་ཚོ་སློབ་གྲྭ་ཀེན་ཊིན་ད་ལྟ་སྒོ་བརྒྱབ་ཡོད་ད། ད་ཁོ་གཉིས་ཀྱིས་རན་བྱེད་དགོས་རེད་ད་ལྟ། ཨ་ནི་སྤུ་གུ་ཡར་ཡོང་ཆོག་གོ་མ་ར་ད་དེ། བ་ཕྱུགས་ཕྱུགས་གསོ་ཁང་ད་ངས་སྟོན་པ། ང་ཚོ་བྱེད་དེ། དེ། བ་ཕྱུགས་ཕྱུགས་གསོ་ཁང་ང་ཚོ་སློབ་གྲྭ་ག་ཅིག་པར་དང་ཚང་མ་དང་ད་ངས་སྟོན་གོ་ལོ། འདི་འདྲ་ད། ཏན་ཏན། ད་བ་ཕྱུགས་འདི་ཚོ་ཅིག་ཟ་ཡ་བཏུང་ཡ། ལོང་། ད་དང་པོ་དེ་སྐད་གུ་ད་སའུན་ཌི། སྐད་གུ་ད་རང་ཚོ། ད་ངས་སྟོན་གོ་ལ་ཡེ། ང་ཚོ་བ་ཕྱུགས་ཡོད་ད་བ་ཕྱུགས། དེ་ད་བ་ཕྱུགས་ཁ་ལག་དེ་ཚོ་ད་ཕུལ་ཊའིཊ་གོ་རེ་ར། ང་ཚོ་ལོང་མ་དཔེ་ཡག་པོ་བྲིས་ར། दे दे। दिल वाले दुल्हनिया ले जाएंगे। शाहरुख खान का ཅིག་དེ་བཏང་བཞག་འདུག་ད། དེ་ང་ཚོ་བ་ཕྱུགས་ཧེ་ལོ། ང་ཚོ་བ་ཕྱུགས་ཧེ་ལོ། བ་ཕྱུགས་རེ་རེ་སོ་སོ་སོ་མིང་ཡོད་དེ་སྦྱིན་བདག་མིང་བཏགས་བཞག་དེ། Snow White། Snow White། ཁ་ལག་ཟ་ལོ། ཐུགས་རྗེ་གནང་། ཁྱེད་ཚོ་འོ་མ་འདི་ཚོ་ང་ཚོ་སྤུ་གུ་འདི་ཚོ་འཐུང་ནས་पौष्टिक ནིའུ་ཊི་རི་ཤན་དཔེ་ཡག་པོ་སྤྲད་ཀྱི་འདུག་དེ་བྱས་ན་ལོ་ཁོ་རང་མིང་ག་རེ་ཟེར། ད་ནོསྟ། དེ་བཀྲ་ཤིས། ཁོ་བཀྲ་ཤིས་རེད་དེ། ཁོ་བཀྲ་ཤིས་དེ་ང་ཚོ་བ་ཕྱུགས་དཔེ་མང་པོ་ཡོད་ད། བ་ཕྱུགས་དཔེ་དཔེ་ཡོད། ཕ་པའི་རྒྱབ་ལོགས་དེ་ཚོ་ལྟ་དུ་འདུག་ཁ་ལག་དེ་ཚོ་ཕུལ་ཊའིཊ་ད་དེ་དེ། བ་ཕྱུགས་ལྟ་མཁན་གཉིས་ཡོད་རང་ཚོར་གཅིག་རྒྱ་གར་བུ་གཅིག་དང་རྒྱ་གར་བུ་མོ་སྐྱེ་དམན་གཅིག་ཡོད་རེད། དེ། བ་ཕྱུགས། དེ། དེ། རོ་ས་ཟེར་དེ་རོ་ས། གྷི་རེ་སི། ཌེ་ན། དེ། བ་ཕྱུགས་ཡོད་དང་ཀུ་ལབ་འདྲ་བ་ཕྱུགས། དེ་ལྟ་དེ་དེ་ག་འདྲ་ཟེར་དེ་དེ་ཡམ་ཡམ་ཡམ། ཡམ་ཡམ་ཝམ་ཡམ་ཡམ་ཡམ། ཟ་ཨ་ཟ་ཨ་ཟ་ཟ། ཆོས་དེ་ལས་དེ་དེ་འདི་ལས་དེ་ཤི། དེ་ཤི་ག་འདི་ཟ་དེ་བ་རྒྱབ་ལོགས་དེ་ཚོ་ལྟ་དེ། ཚང་མ་བ་ཕྱུགས་དོ། བ་ཕྱུགས་དཔེ་མང་པོ་ཡོད་དེ། दीदी कितना गाय है हमारे पास? 19དེ་ང་ཚོ་བ་ཕྱུགས་ལྟ་མཁན་དེ། कितना? 19। बिजली नहीं है? Light on करो। अंधेरे में क्यों बैठा? कितना गाय है बोला? 19। 19गाय और छोटा गाय? छोटा बड़ा सब 19 है। अच्छा, टोटल 19। हाँ, हाँ। དེ། 19गाय ལབ་ན་19། འདི་ལྟ་ད་བ་ཕྱུགས་19། ཨོ། དེ་དེ། ད་ཁོང་ཚོ་དགུན་ཁ་ར་གྲང་མོ་ཡོད་རེད་དེ། ང་ཚོ་རྒན་ལགས་ཁོང་ཚོ་གི་དེ་ཀམ་པ་ལི་འདི་བྱིན་ནས། ཀམ་པ་ལི་འདི། དེ་ལ་ནེཊ་ར་དེ་ཇ་ལི་ར་གྲང་མོ་ར་ཁོང་ཚོ། དེ་ཨ་ནི་ཁ་ལག་ནི་དེ་ད་ཕུལ་ཕུལ་ཁོ་ར་ད་འདི་གང་ཙ་ཙ་ད་འདི་རྒྱབ་ལོགས་གང་ད་ཚང་མ་ཙ། དེ་དོ། ཨ་ནི་དབྱར་ཁ་མི་འདི་ཨ་འདི་འདི་རས་དཀར་སྐྱོ་ཚང་མ་ཀོ་ཤི། ཀོ་ར་ཡང་སེར་པོ་ཡོད་ར་དེ་གང་ལ་ཙ་ད་ད། རྩྭ་ཚང་མ་བཀང་ཤག་དེ་རྩྭ་དེ་ཚང་མ་ང་ཚོ་ང་རང་ཚོ་གི་སློབ་གྲྭ་གི་ད་ལྟ་ལས་ཤག་རྒྱབ་ལ་རྩྭ་བཏབ་ཤག་ར། ཡ་ཡ་བའི་སྒྲོལ་མ་ཚེ་རིང་ཚང་མ་བའི་བའི། བའི་བའི། བའི། ཡ་དོ། ང་འདི་ག་ཚོད་ད་རླུང་བུ་ང་ར་གྲང་མོ་འདུག་ཡ། ཨ་ནི་འོ་འདི་ཡིན་དུས་ག་ཡིན་པ། འདི་ང་ལ་ད་ལྟ་འདི་ཀེམ་ར་བླུགས་ས་འདི་ཡོད་མ་ར། ཨ་ནི་ཀེམ་ར་འདི་ག་ས་ཤེལ་སྒོ་དུ་འཕྲོ་བརླག་འགྲོ་ད། ཨ་ནི་འདི་ན་བླུགས་ཡ། ང་འདི་ད་འདི་ང་གོན་འགྲོ་གི་ཡོད། གྲང་གི་འདུག་ཨ་ཆུ་གཅིག་འདུག་ཡ་ད་ངས་ཡ་ད་ལྟ་འདི་ནས་ཕར་འགྲོ་སྟོན་ལོ། ཡ་ལ་བ་ཕྱུགས་ཁང་བ་ཁང་འདིར་ད་ཆེན་པོ་དཔེ་འདུག་འདི་ནས་ཕྱིར་ཕ་གི་བར་དུ་ཡོད་རེད་འདུག་འདི་ནས་འདུག་ཕྱིར་འདིར་སྨན་ཁང་ཡོད་རེད། སྨན་ཁང་སློབ་གྲྭའི་སྨན་ཁང་ཆེན་པོ་དཔེ་ཡོད་རེད། ཕ་གི་ཨ་ནི་སྨན་ཁང་ནང་ལོགས་ཉལ་ས་བུ་བོའི་སི་ག་ཅི་ཝར་ཌི་བུ་མོ་ཝར་ཌི་ཚང་མ་ཡོད་རེད། ཨོ་དེ་འདྲའི་འགྲོ་ཅིག་ཡིན། ང་ཚོ་དེ་ལ་ར་ལས་ལོ་བྱས་ནས་བ་ཕྱུགས་འོ་མ་དེ་རག་མ་རེད། དེ་ལ་གཅིག་ནི་ཡོད་རྒྱུ་དེ་ནི་ཁྲལ་ཁ་ཚང་མ་དེ་ཁྲལ་ཁ་ཡོད་ར། ཨ་ནི་ག་རེ་ཟ་དེ་སློབ་གྲྭ་ཁོ་ར་ནས་ནི་བ་ཕྱུགས་འོ་མ་ཡོད་པ་རེད། སྤུ་གུ་དེ་ཚོ་ལ་དེ་ངས་འདི་ངས་ལ་འགྲེལ་བཤད་རྒྱག་འདྲ་ཁྱེད་ཚོ་དེ། འདི་འདི་རེད་དེ། སི་པེ་ཤལ་སྤུ་གུ་ལོ་རྒན་པ་འདི་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཁོ་ཚོ་ཆེད་དུ་དེ་བུ་སྡོད་ཁང་དང་བུ་མོ་སྡོད་ཁང་དུ་བཟོས་ཤག་བུ་མོ་རྒན་པ་དང་བུ་རྒན་པ་འདི་ཚོ་བསྡད་ས་རེད། འདི་ཁོ་རང་ཚོ་དེ་ཕྱི་ལོགས་ནང་ལོགས་ཕེ་སི་ལི་ཊི་དཔེ་ཡག་པོ་རེད་ད། ཊི་ཝི་དང་ཚང་མ་ཡོད་རེད། འདི་བིལ་ཌིང་ཆེན་པོ་ཞིག་འདུག་དེ། འདི་བིལ་ཌིང་ཆེན་པོ་འདི་ཚང་མ་སི་པེ་ཤལ་སྤུ་གུ་འདི་ཚོ་ཆེད་དུ་རེད། འདི་ལ་དགེ་རྒན་ཁོ་རང་ལོགས་ཀ་ཡོད་རེད། དགེ་རྒན་ཁོ་རང་ཚོ་གི་ལས་ཤག་ཚང་མ་འདི་ནང་ལོགས་ཁོ་རང་ལ་ཡོད་རེད། འདི་ལ་ལྟ་མཁན་ཨ་མ་རྦད་དུ་ལོགས་ཀ་ཁོ་རང་གཅིག་ཡོད་རེད་དེ་ལ། ཡ་འདི་འདྲ་འགྲོ་ཅི་རེད་དེ། ཏོ། ཡ། འདི། ད་ང་ཕར་འགྲོ་ར། ད་བུ་མོ་འདི་ཚོ་ཁ་ཤས་ཀམ་པུ་ཊར་རྩེ་དེ་ད། ད་ང་ཨ་ལུ་འདི་སི་ཊི་གཉིས་བརྒྱབ་ཚར་ན། ཨ་ལུ་ཐབ་ཁང་ལ་ཨ་ནི་འགྲིག་མོ་བཟོས་ཡིན་པ། ཨ་ནི་ད་མཆོག་སྦྱིན་དང་མོ་ར་གྲོགས་མོ་འདི་ཚོ། ད་བཀྲ་ཤིས་བདེ་ལེགས་ལྷན་རྒྱས་རྣམ་པ་ཚོ། ད་དེ་back to work ས་དེ། ཨ་ཡིན་ན། ད་ཉི་མ་གཉིས་ག་ལ་ཆགས་ཏེ། རྩིས་ལེན་བྱེད་ན་ཐོམ་ཐོམ་འགྲོ་ཆ་ནས་ག་རེ་བྱེད་དགོས། ང་ར་ཁྱིམ་ཚང་ལྟ་དེ་འོ་ར་ད་ཧོ་སི་ཊེལ་ལྟ་ར་ཏིས་ཀྱི་འགྲོ་སྟངས་ཏིས་ལོགས་ཀ་རེད་དོ། ཊའིམ་ཊེ་བལ་ཚང་མ་རང་སྦྱོང་རང་སྦྱོང་རྗེས་ལ་ཏིས་བར་སེང་དེ་ཁ་ལ་འདྲེ་བེད་ཀོ་ཐོམ་ཐོམ་འགྲོ་ཆ་ནས་ག་ཡིན་ཟེར་ན་ཕྱི་ལོགས་ཀྱི་ཝའིབ་སི་དེ་མང་པོ་བསྡད་འཇོག་ང་བེད་ཀོ་ར་ཐོམ་ཐོམ་འགྲོ་ཆ་ཧེང་ཨའུཊ་འགྲོ་ཆ་ཡིན་ད་ལས་བྱེད་དེ་ཚོ་ད་ཀྲིང་མོ་ཟེར་དེ་ཡོད། མིག་ལ་ཚང་མ་མཐོང་ཡ་བྱ་ལྡི་ལི་ལ་ཁ་ལག་ཞིམ་པོ་ཞིམ་པོ་ཟ་རྒྱུ་ད། ཡ་འཁྱམ་རྒྱུ་མ་འཁྱམ་རྒྱུ་འདི་ཚོ་ཅིག་ཡོད་ཡ། གློག་ཁྲ་དེ་ངའི་དཀྱིལ་ལ་བསྡད་རྒྱུ་བྱ་འདི་ཚོ་པུ་ར་མིག་ལ་མཐོང་ཡ་བྱ། ཨོ་ཧོ། ད་ཀྲིང་མོ་བཟོ་གི་ཡོད་དོ། ཨ་ནི་ག་ལེ་ག་ལེ་ངས་བརྙན་ཐུང་བཟོ་གི་བཟོ་གི་བྱེད་དགོས་ལོ། ཁྱེད་རང་ཚོ། དབུགས་ཐག་མ་ཆད་ཨ། ལྟ་མཁན་ཚོ་དབུགས་ཐག་མ་ཆད་ཨ། ཉི་མ་གཉིས་ལ་ང་ཏིས་ཐོམ་ཐོམ་འགྲོ་ཆ་སོང་ཨ་ཡ། ད་ཏིས། འདི་ཆ་འདུག་ད། གར་ས། འདི་གྲུང་གྲུང་རི་རི་འགྲོ་ཆ་འདུག་ད། ལགས་སོ། ད་ངས་ཀྲིང་མོ་བཟོས་ཁྱེད་རང་ཚོ་སྟོན་འོང་ལ། ཨོ་ཐུགས་རྗེ་གནང་། འདི་བུ་མོ་གསུམ་འདི་ཡག་ག་ཅིག་ཡོད་ལེ། ཨ་མ་ལགས་ལ་རོགས་པ་བྱས་ནས་ཡག་ག་ལ། ཨ་མ་ལགས་འདི་ཀྲིང་མོ་བཟོས་ནས་ཁོས་བསྡད་ཡོད་ད། ཨོ་ཐུགས་རྗེ་གནང་། བུ་མོ་འདི་ཡག་ག་ལ་ད་ད། ད་དེ་ཐབ་རེ་ལས་ཏེ་ད། ད་ཨ་མ་ལགས་རོགས་པ་བྱེད་ག་ལས་སོ་ད་ང་ཚོ་དེ། ཀྲིང་མོ་མོ་ཚང་གཅིག་བར་བཟོས་ཚར་ར། གཅིག་སྟོན་ཅི་ད། ད་ལྟ་ཐབ་རེ་ཡོད་དེ་ད་ང་ཡིན་དུ་རོགས་པ། ཨོ་ཡ། བའི། ཡ་ང་ལ་བུ་མོ་འདི་ཚང་མ། བུ་མོ་ཡག་པོ་ཞེ་པོ་དེ་འདྲ་འདུག་ད། ད་ག་ཅི་ནས་མ་བྱས་ནས་ཡིག་དཔེ་ཡག་པོ་སྦྱང་གི་འདུག་ར། དཔེ་ཡག་པོ་སྦྱང་གི་འདུག་ནས་ད་ཆུ་ཚོད་1་དང་ཕྱེད་ཀ་བར་གསེང་དེ་ལ་ཁོ་རང་ཚོ་ཡིག་ཆ་ཡར་མར་ཏིས་ཡར་མར་འགྲོ། ཁ་ཤས་ཆུ་བུམ་ཆུ་རེ་ལེན་ག་འགྲོ། ད་གིན་ང་སྒོ་ང་ལེན་དུས་ཕ་སའིན་རྒྱག་ཚར་རེད། སྒོ་ང་ལེན་ཡོང་མ་རེད། དེ་རྗེས་ལ་ཁོ་ཚོ་ལེན་ག་འགྲོ་རེད། རེད་རེད། ཡ་ད་ཕ་གི་ཆུ་དེ་ཁོལ་ན་ནི་བཙུགས་བཞག་ཞུ་ལོ། ཆུ་ཁོལ་ཟེར། མེ་དེ་ཆེ་སྟངས། ནས་ས་ལ་ཏིས་ཅིག་ལྷག་དང་འདི་ཚོ། ཚལ་དང་འདི་ཚོ། ཀེམ་ར་དེ་བཞག་ཅིག་དང་སྦྲང་རྩི་པགས་ཅིག་འདུག་དེ་ལྟར། ངས་ཁྱེད་ཚོ་ཡང་ཏིས་སྟོན་གོ། ད་དེ་རིང་ཡང་གནམ་གཤིས་ད། དེ་རིང་གནམ་གཤིས་འདྲའི་འགྲོ་ཅིག་རེད། ད་རིང་ཉི་མ་ཡག་པོ་ཤར་མ་སོང་ད། དེ་རིང་ཉི་མ་སོབ་སོབ་འགྲོ་ཅིག་ཤར་སོང་། ཡང་པ་ར་དེ་ཡང་ཉི་མ་ནུབ་འདི་གཅིག་ཡང་ཀྲིག་པའི་གི་བཀག་བཞག་རྒྱུ་བཟོ་ར་ད། དེ་འགྲོ་ཅིག་སོང་། ད་བ་ལ་ཁ་ལ། ཆུ་ཁོལ་མི་འདུག་ར། ཏིས་ཅིག་ཆུ་བཙུགས་བཞག་ཡོད། ཨ་ལུ་ཕ་ཅོ་དེ་སི་ཊི་བཏང་བཞག་ཡོད་པ། ཨ་ནི་དེ་འདྲ་ཅིག་རེད། ད་ང་ཐོ་བ་ཊེ་རེ་སི་སྒང་ཏིས་སླེབས་བསྡད་ཡོད། ངེད་ཀྱིས་ཧང་མ་སྟ། འདུག་སེ་བྱས་ནས་བི་ཌིའོ་རྒྱག་པ་དང་ང་རང་མིག་གིས་འདུག་སེ་ལྟ་རྒྱུ་ལྟ་དུས་ག་འདྲ་འདྲ་མཐོང་གི་ཡོད་ན་བསམ་མེད་ཅག་ཡ་ཡོད་སྙིང་རྗེ་མོ། ཡ་ཡོད་སྙིང་རྗེ་མོ་ལྟ་ཁྱེད་ཚོ། སློབ་གྲྭ་གི་དམིགས་བསལ་གྱི་ར། གྷ་རའུན་ཌི་ཡོད་ར། གྷ་རའུན་ཌི་དེ་ཤི་མ་ཤི་ཡོད་རེད། དེ་ཡིན་དང་པོ་སྐྲ་ནག་པོ་བྱུས་ར། དེ་ཤ་དེ་ཚོ་ཚང་མ་ལ་ཁྱེར་འདུག་ད་ག་ལེར་སྐྲ་གང་ཚ་དཀར་པོ་ག་འདྲའི་སྐྱེས་ནས་རང་འཇགས་བཞག་འོང་བསམ་ས། དེ། སློབ་གྲྭ་བིའུ། སྤུ་གུ་གཉིས་རང་གཉིས་རྩེད་མོ་རྩེ་དེ་ཤི་པ་གས། ད། མང་ཚོགས་ཀྱི་དེ། ག་སོ་སོ་སོ་ལོ། དེ་ནི་ཚང་མ་ཁྱིམ་ཚང་རེད་ད། ཁྱིམ་ཚང་། དེ་ནས་མར་ང་ཚོ་བཀག་སྐྱིལ་ལས་དང་འབྲེལ་ཡོད། སུའི་མིང་པུལ་དེ་ཚོ་ཚང་མ་དེ་ནས་མར་ཡོད། ད་རྗེས་ལ་ངས་རྗེས་མ་དབྱར་ཁ་ལ་ག་ལེ་ག་ལེ་སྟོན་ཆོག་པ་ཁྱེད་ཚོ་དེ། འདི་ང་ཚོ་གི་རི་སའི་ཀལ་རེད། རི་སའི་ཀལ། འདི་ཁྱིམ་ཚང་དང་སློབ་གྲྭ་གི་གད་སྙིགས་ཚང་མ་དེ་ལ་སྐྱེལ་དགོས། དེ་ལ་སྐྱེལ་གི་ར། ཨ་ནི་ཕ་ཇོ་ཞིག་དང་ཕ་ཇོ་དེ་འདིར་ཝ་ཤིང་མ་ཤིན་ཡོད་དེ་ན་དེ་ད་གནམ་གཤིས་དེ་ད་འདྲ། དེ་རིང་ཉི་མ་ཡག་པོ་ཤར་མ་སོང་། ད་འདི་ཚང་མ་གརལ་སི་ཧོས་ཊལ་རེད། ད་འདི་བིལ་ཌིང་འདི་ག་ཚོ་གརལ་སི་ཧོས་ཊལ་དཔེ་ཆེན་པོ་ཡོད་རེད། ཨོ་ཧོ། རླུང་བུ། རླུང་བུ། ཧ་ཝ་ཐན་ཌ་ཐན་ཌ། ཐན་ཌ་ཐན་ཌ་པ་ནི་པ་ནི། འོ་མ་ལེན་ཤོག་ད་ང་ཚོ་དགོང་དག་ཁ་ལག་ཟ་ཚར་ད་ད། འོ་མ་བཏུང་ཡ། འོ་མ་བཏུང་གི་བཏུང་གི་རང་སྦྱོང་ད་ལྟ་ཆུ་ཚོད་7་པ་ནས་ཆུ་ཚོད་9་པ་བར་དུ་རང་སྦྱོང་ཡོད་རེད། ག་ཡ་མ་འཐུང་ན་ག་ཡ་མ་རེད། ཡ་འདི་སུ་སུ་རེད་ཕ་ནི། ཡ་བུ་མོ་ཚོ། འོ་མ་ལེན་ག་ཤོག་ཡ་ད་བླུགས་ཚར་རྒྱུ་ཕ་ཁྱི། ལག་པ་ཚ་གི་ད། ད་ཉི་མ་རྟག་པར་ཡོད་ད་ར། ཡ་བུ་མོ་ཚོ། རེད། སློབ་གྲྭའི་རྒན་བདག་ལགས་དང་རྒན་བདག་ལགས། ཡ་བུ་མོ་གཞན་པ་འདི་ཚོ་འོ་མ་ཕེབས་ཤོག་ཡ་ག་འགྲོ་ཤོག་ད་ཁོ་རང་ཚོ་ཁ་ཤས་ལ་ཧོར་ལིག་སི་ཡོད་རེད། ཁ་ཤས་བིས་ཀེཊ་ཡོད་རེད། ཁ་ཤས་རྩམ་པ། ད་འོ་མ་ཡོད་དེ་འོ་མ། ཁྱོད་གར་ཧོར་ལིག་སི་བླུགས་དེ། ཁྱོད་པར་ལི་ཅིག་ང་ཚོ་གུ་རུ་པ་ཅིག་རེད། པར་ལི་ཅིག་ཀོ་ཧྥི། ད་རང་སྦྱོང་བྱེད་རང་སྦྱོང་བྱེད་ལོ། དེ་ཀོ་ཧྥི་འདུག་དེ་ཁ་ཤས་དེ། ཀོ་ཧྥི་ནེས་ག་རེ། ནེས་ཀེ་ཧྥེ་ལ་ཟེར། ཏག་ཏག་ཀོ་ཧྥི་འདྲ་བོ་བཏུང་ན་ཨ་ནི་དེ་གཉིད་ཤོར་མ་ར། ཡ་ཡ་ད་རང་སྦྱོང་བྱེད་ད་རང་སྦྱོང་བཏང་ལོ། ཨོ་ཁེ། ཀ་ཆུ་གི་གི་བུ་མོ་ལས་ཤི་ཏེ། ང་ཚོ་བུ་མོ་ཆིང་ཤི་དེ་ལས་ཤི་ཏེ། འོ་མ་གང་གང་གོ། གང་གང་གོ། འོ་མ་ག་ཚོད་བཏུང་བཏུང་འདུག་ད་ག་ཚོད་བཏུང་བཏུང་། ཨོ་ད་བཏུང་ད་གཞན་པ་འོ་མ་དགོས་ན་ལེན་ཨ། ད་དེ་ད་འདོད་འོ་མ་ལྷག་ཡོད་དེ་ད་དེ་ཡིན་ན་ས། ད་ད་ད་ཁོང་ཚོ་བཏུང་གི་རེད་ད་ད། ཐབ་རེ་གཉིས་འོ་མ་ལེན་ལོ། ཡ། ད་ཁོང་ཚོ་ཆུ་ཚོད་7་པ་ནས། དགོང་དག་ཆུ་ཚོད་7་པ་ནས་ད་ཁོང་ཚོ། དགོང་དག་ཆུ་ཚོད་9་པ་བར་དུ་དགོང་དག་ད་ཁོང་ཚོ་རང་སྦྱོང་བཏང་ཡ་རེད་དེ། ད་ཁོང་ཚོ་འོ་མ་ང་རེ་བཏུང་གི་རེད་བ་ཇོ་འོ་མ་ད་ར། ངས་རྟག་པར་ཡོད་ར་ཁྱེད་རང་ཚོ་ད་ད། ད་རང་སྦྱོང་བཏང་བཏང་ཡ་ད། ཡ་དེ། ས་ས་ཀ་རབ་ལ་ཡོད་ད། ས་ས་ཀ་རབ་ཀར་ན་ས། Please subscribe. Please subscribe Ama Tensang channel, like, share, comment. Subscribe to Ama Tensang. Comment, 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 comment. ཐིའུ་ཐིའུ། ཐིའུ་ཆེན་པོ་དེ་བཏུང་ལོ། ད་གི་བ་ཇུ་ཁང་ནང་ལ་ཐིའུ་ཆེན་པོ་ཞིག་ད་འོ་དེ་བཏུང་ཡ་ད་ཏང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 ་། ཡ་ད་རང་སྦྱོང་བཏང་ལོ་རང་སྦྱོང་བཏང་། འོ་མ་བཏུང་གི་བཏུང་གི་རང་སྦྱོང་བཏང་ཤོག་Like, share, subscribe, subscribe.